ད་འདི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ལབ་ཀྱི་རེད། ངའི་བསམ་བློ་ལ། བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དེ་ངོ་བོ་ག་རེ་རེད། དེ་གི་ལས་དོན་བྱེད་ཕྱོགས་ག་འདྲས་རེད། བོད་མིའི་སྒྲིག་འཛུགས་དང་མཉམ་དུ་འབྲེལ་བ་བཞག་སྟངས་དེ་ག་འདྲས་བཞག་དགོས་པ་རེད། ཁོང་ཚོ་ཚོགས་ཆེན་འཚོགས་པ་ཡིན་ན་ཚོགས་ཆེན་འཚོགས་སྟངས་དེ་ག་འདྲས་འཚོགས་དགོས་རེད། འདི་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་སྲིད་ཇུས་གསལ་བོ་མེད་པའི་རྒྱུ་མཚན་ལ་བརྟེན་ནས། བོད་དོན་རྒྱབ་སྐྱོར་གྱི་ལས་འགུལ་འདི་ཉམས་ཆག་ཕྱིན་སོང་བསམ་ཡ་དྲན་གྱི་ཡོད་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་འདི། ད་དེ་སྔ་དང་མ་འདྲ་བའི་བོད་པ་མང་པོ་ཅིག་ང་ཚོ་ཕྱི་ལོགས་ལ་འགྲོ་གི་ཡོད་དུས་ཙམ་པ་ལ། ཨ་ནི་སོ་སོ་དང་པོ་ཅིག་ལངས་ཐུབ་ཀྱི་མེད་དུས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ལས་འགུལ་འདྲ་ཞིག་སྤེལ། ཨ་ནི་འདུག་འདྲ་མ་འདྲ་ཞིག་སོ་སོ་ཆགས་ཕྱིན་རྗེས། ད་ལྟའི་གི་ངོ་བོ་གསལ་བོ་མེད་ཡ་དེ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལོ་ཏོག་ཙམ་རྒྱབ་བཤིག་ཅིག་བརྒྱབ་ནས་འགྲོ་དགོས་ཡ་གི་གནས་སྟངས་འདི་ཉམས་ཆག་གི་རྒྱུ་མཚན་གཉིས་པ་དེ་ཆགས་བསྡད་ཡོད་རེད་བསམ་གྱི་ཡོད་རེད། ང་སྲིད་སྐྱོང་ཆགས་པ་ཡིན་ན། འདིའི་སྒང་ལ་སྲིད་ཇུས་གསལ་བོ་ཞེ་པོ་ཅིག་བོད་རིགས་ཡིན་ན། ཤ་ཁྲག་རུས་གསུམ་གང་ཡང་རུང་བ་བོད་པ་ཅིག་ཡིན་པ་ཅིག་སྒྲིག་འཛུགས་གང་ཡང་རུང་བ་ཞིག་ནང་ལ་ཞུགས་པ་ཡིན་ན། འདི་ང་ཚོ་བོད་པ་རང་ལ་ངོས་འཛིན་དགོས་རེད། རྒྱ་གར་ནང་ལ་ཡོད་མཁན་གྱི་བོད་པ་སྐྱབས་བཅོལ་བ་ཡིན་པ་ཡིན་ནའི་འདྲ་འདུག་རྒྱ་གར་མི་སེར་ཡོད་མཁན་ཡིན་པ་ཡིན་ནའི་འདྲ་འདུག་ཡོ་རོབ་ནང་ལ་ཡོད་མཁན་ཡིན་ནའི་འདྲ་འདུག་བྱང་ཨ་མི་རི་ཀ་འཛམ་བུ་གླིང་ག་བ་ག་ས་རྒྱལ་ཁབ་37་ཞིག་ནང་ལོགས་ལ་བོད་པ་གནས་བསྡད་ཡོད་རེད་ཟེར་བ་རེད། འདི་གའི་ཚང་མ་ལོ་ང་ཚོ་བོད་པ་རེད། ཤ་ཁྲག་རུས་གསུམ་ཀ་ཡིན་ནའི་རེད། གང་རུང་ཡིན་པ་ཡིན་ནའི། དེ་ཡིན་དུས་ང་ཚོ་དེ་ག་དེ་བོད་པ་ཡིན་པའི་ཆ་ནས་རྩ་བའི་ཁྱེད་རང་ཚོའི་དམ་བཅའ་དེ་སྣ་མང་པོ་བཞག་ཚར། ད་ཨ་མི་རི་ཀ་གི་མི་སེར་བྱེད་ཡ་ཆེད་དུ་དེ་བཞག་དགོས་པ་རེད་པ། ད་འདི་ཨང་ཀི་དང་པོ་ཆགས་ཀྱི་ཡོད་ནའི་བོད་པ་དེ་གཉིས་པ་ཆགས། ཡང་མིན་ན་གཟུགས་པོའི་ཐོག་ནས་ཨ་མི་རི་ཀ་དམ་བཅའ་དང་པོ་བྱེད། ཡིན་ནའི་ཡིན་སེམས་ཀྱི་ཐོག་ནས་བོད་པ་དང་པོ་བྱེད། དེ་འགྲོ་དགོས་པ་རེད་མ་གཏོགས་ཅིག་གིས་གཞན་པ་ང་ཚོ་འཐབ་རྩོད་སུས་བྱེད་ཀྱི་རེད། དེ་བ་ཚུར་ནི་མང་ང་ཡོང་གི་འདུག་བ། ང་སྲིད་སྐྱོང་ཡིན་ཟེར་ནས་ཨེར་པོར་ལ་འགྲོ་ནས་མ་འགྲོ་ཟེར་ནས་བཀག་བསྡད་འདུག་མ་རེད་བ། ཨ་ནི་བཀག་དགོས་ཡག་གནས་སྟངས་ཡང་གང་ཡོད་མ་རེད། ང་ཚོ་གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་ཁོ་ལེགས་ཉེས་ཀྱི་དབྱེ་བ་བྱོས། དེ་ཡིན་དུས་ད་དེ་ངས་བཟང་ངན་གྱི་སྐད་ཆ་བཤད་ཀྱི་མེད། གང་ལྟར་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ན་དེ་འདྲ་ཅིག་ཡིན་ད། ཚོགས་འདུ་དེ་འདྲ་ཚོགས་ཀྱི་ཡིན་ད། དེའི་ནང་ལ་མི་དེ་འདྲ་དེ་འདྲ་ཡོང་ཆོག་གི་རེད་ད་ཟེར། འདི་ངོ་བོ་དེ་གསལ་པོ་ཅིག་བཟོས་པ་ཡིན་ན། བོད་དོན་རྒྱབ་སྐྱོར་གྱི་ལས་འགུལ་འདི་ཁོང་ཚོ་ལ་མཐོང་སྤྲད་ཡ། རེད་བ། ང་ཚོ་དཀའ་ངལ་ཆེ་ཤོས་འདི་བོད་པ་ལ་རྒྱབ་སྐྱོར་ལོ་མང་པོ་ཞེ་པོ་བྱེད་མཁན་ཚོ་ལས་ང་ཚོས་ཕར་གཟེངས་རྟགས་ཕུལ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ནང་ལོ་ཁ་ཤས་ལས་ཀ་བྱས་ནས་གཟེངས་རྟགས་ཚུར་བཞེས་བསྡད་ཀྱི་འདུག་དེ་འདྲའི་དཀའ་ངལ་འདི་འདྲའི་འཕྲད་བསྡད་ཀྱི་འདུག་དེ་དུས་ང་ཚོའི་ངོས་ནས་དངོས་གནས་བོད་དོན་ལ་ཡང་ལོ་མང་པོ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཆེ་མཐོང་བཞག་ཡིད་ཆེས་ཅིག་བྱས། རེད་བ། འདི་བྱས་པ་ཡིན་ན་བོད་དོན་རྒྱབ་སྐྱོར་ཏན་ཏན་ཤུགས་ཆེ་རུ་འགྲོ་གི་རེད། ད་ལྟ་ག་རེ་ཟེར་དགོས་རེད། ཉུང་རུ་འགྲོ་གི་འདུག་མི་ཡོང་། དེ་དངོས་ཡོད་རེད་མི་འདུག་བ། ང་ད་ལྟ་རྡ་རམ་ས་ལ་ཡ་གིའི་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་བྱས་བསྡད་ཡོད་རེད། ཕྱིའི་རྒྱལ་ཁབ་མང་པོ་ནས་བྱང་ཨ་མི་རི་ཀ་གཙོས་པའི་གི་མེག་སི་ཀོ་དང་ཡོ་རོབ་དེ་བ་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་དེང་སང་Student Exchange Program ནང་ཡོང་གི་འདུག་བ། དེ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགན་མང་ང་འཁྱེར་ནས་ཡོང་གི་འདུག་བ། ང་འདྲ་པོ་ཅིག་ཡིན་ན་ཁོང་ཚོ་མཉམ་དུ་ཆུ་ཚོད་1་དང་ཕྱེད་ཀ་2་དེ་འདྲ་དུས་ཚོད་བཏང་གི་ཡོད། སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འགྲེལ་བཤད་རྒྱག་གི་ཡོད། འཛམ་བུ་གླིང་གི་ཆབ་སྲིད་འགྲེལ་བཤད་རྒྱག་གི་ཡོད། རྒྱ་ནག་གི་སྲིད་བྱུས་འཛིན་སྟངས་ཐོག་ལ་འགྲེལ་བཤད་རྒྱག་གི་ཡོད། དེ་ཡིན་དུས་ཁོང་ཚོ་བོད་པའི་གནད་དོན་ལ་ཡང་བོད་པའི་གི་ཆོས་དང་རིག་གཞུང་དང་སྐད་ཡིག་དང་ཆབ་སྲིད་ཚང་མ་ལ་སྒང་དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་འདུག་བ། ད་འདི་གས་འདི་གི་ཁ་བྱང་ཚང་མ་ང་ཚོ་ཚུར་བསགས། ངས་སྤུ་གུ་ཚོ་ལ་ལབ་ཀྱི་ཡོད། ད་ངས་ཁྱེད་རང་ཚོ་དུས་ཚོད་འདི་ག་བཏང་གི་ཡོད་རེད། ཁོ་རང་ཚོས་ཚུར་སྐད་ཆ་དྲིས་འདུག་ང་ཚོ་བོད་པ་ལ་ག་རེ་བྱེད་ཐུབ་ཀྱི་རེད། ད་འདི་འདྲའི་གི་སེམས་འགུལ་ཅིག་ཡོད་དུས། ང་ཚོས་ཕར་སྙོབ་མ་ཐུབ་ཡ་གང་ཡང་ཡོད་མ་རེད་པ། བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་མ་ཐུབ་ཡ་གང་ཡང་ཡོད་མ་རེད་པ། ཁོ་ཉམས་ཆག་འགྲོ་དགོས་ཡའི་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་ལྷག་པར་དུ་ཕྱིའི་འཛམ་བུ་གླིང་རང་དབང་ཅན་གྱི་འཛམ་བུ་གླིང་དེ་ཚོའི་ནང་ལ་ཡ་ཨ་ནི་གཞོན་སྐྱེས་དེ་གའི་ནང་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་གཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདི་བཏང་ཐུབ་ཀྱི་འདུག་ཐུབ་ཡ་ཅིག་རེད་ཤག་ད་ལྟ་འདི་འགྲིག་གི་མི་འདུག་བསམ་ཡ་གི་བསམ་བློ་དེ་ང་ཤུགས་ཆེན་པོ་ཞིག་ཡོད། དེ་ཡིན་དུས་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འབྲེལ་མཐུད་ཚན་པ་དེ་ག་དེ་ཤུགས་ཆེ་བ་དང་ནུས་པ་ཆེ་བ་འགན་ཆེ་བ་འཁྱེར་མཁན་ཅིག་བཞག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ཡི་གེ་རྡ་རམ་ས་ལ་ལས་ཁུངས་བསྐྲུན་བསྡད་པའི་ཚོ་ལ་ཅིག་ཕན་ཐོགས་མི་འདུག་བ། དེ་རེད། ད་དེ་ནས་ང་ཚོ་རྒྱ་ནག་གཞུང་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡོད་ན་མེད་ན་གཅིག་དེ། ཨ་ནི་རྒྱ་ནག་གཞུང་ལ་ཡང་ཐད་ཀར་འབྲེལ་བ་བྱེད་ཡ་དེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས། ད་མི་མང་ལ་འབྲེལ་བ་བྱེད་ཡ་ཤུགས་ཆེ་རུ་གཏང་དགོས་ཡ་གི་རིམ་པ་དེ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པ་དེ་ད་གོ་ཡ་ཚོར་ཡ་མེད་པའི་བཟོ་འདྲ་ཞིག་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་ལམ་སང་བསྡད་བྱས་བལྟས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ ང་སྲིད་སྐྱོང་ཆགས་པའི་སྐབས་ལ། ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པ་འདི་དྲུང་ཆེའི་གནས་རིམ་གྱི་རྒྱ་ཡིག་ཚན་པ་ཅིག་བཟོས་བྱས། འདི་ལ་ཡང་རྒྱ་རིགས་ཀྱི་འབྲེལ་མཐུད་ཀྱི་འགན་ཡོངས་རྫོགས་ཤིག་སྤྲད་ནས། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བ་རེད། ད་ལྟ་ང་ཚོ་ཝ་ཤིང་ཊོན་ཌི་སི་གི་ལས་ཁུངས་ནང་ལ་རྒྱ་ཡིག་ཚན་པ་གི་རྒྱ་རིགས་འབྲེལ་མཐུད་པ་བསྐོས་ཐུབ་ཡོད་མ། ད་འདི་ཚོ་འཐུས་ཤོར་ལབ་དགོས་རེད། མིའི་ནུས་པ་མ་འདང་བ་ལབ་དགོས་རེད། ང་ཚོའི་ངོས་ནས་ག་རེ་ག་རེ་ལབ་དགོས་རེད་ད་དེ། ད་འདི་བསམ་བློ་བཏང་དགོས་དེ་གལ་ཆེ་བ་རེད་ཤག་ད་འདི་གའི་དེ་ཆབ་སྲིད་ཀྱི་གནད་དོན་སྤྱི་དང་། ཨ་ནི་དེའི་གི་འབྲེལ་ཡོད་ཀྱི་འཛིན་སྐྱོང་གི་འགྱུར་བ་ག་རེ་བཏང་དགོས་ཀྱི་འདུག་དེའི་སྐོར་ཞུ་གི་ཡོད། ད་དེ་ནས་གལ་ཆེ་བ་གཅིག་ནི། སྔོན་མ་དུས་གཅིག་ལ་ང་ཚོ་ཆབ་སྲིད་དྲུང་ཆེ་ཟེར་ཡ་ཅིག་ཡོད་རེད། གནས་རིམ་ཞིག་ད་འདི་རྗེས་སུ་མེད་པ་བཟོས་པ་རེད། ངས་འདི་སླར་གསོ་བྱེད་དགོས་འདུག་ཞུ་གི་ཡོད། འདི་སླར་གསོ་བྱེད་ནི་ཆབ་སྲིད་དྲུང་ཆེ་འདི་གིས་ཉིན་རེ་ཉིན་རེ་རྒྱ་ནག་ནང་ག་རེ་ཆགས་ཀྱི་འདུག་བོད་ནང་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ག་རེ་ཆགས་ཀྱི་འདུག་སྲིད་སྐྱོང་ལས་ཁུངས་ལ་འདུག་སླེབས་པ་དང་ཆབ་སྲིད་དྲུང་ཆེ་འདི་གི་ཞོགས་ཀས་ལས་ཀ་དང་པོ་དེ། དེ་འདྲས་དེ་འདྲས་དེ་འདྲས་བྱུང་འདུག་ད་ཟེར་ཡ་ཅིག་འདི་དེ་འདྲས་ཅིག་ཚགས་ཚུད་བཟོ་དགོས་འདུག་འདིའི་འོག་ལ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཅིག་བཙུགས་ཡོད། སྲིད་བྱུས་ཉམས་ཞིབ་ཁང་འདི་སྒྲིག་འཛུགས་ཀྱི་འོག་ལ་རེད་པས། རང་སྐྱོང་སྡེ་ཚན་རེད། མགོ་ཚོས་འོག་མ་ད་སུ་གཅིག་སྲིད་བྱུས་ཉམས་ཞིབ་ཁང་གི། སྲིད་བྱུས་ཉམས་ཞིབ་ཁང་གི་མི་གཅིག་ཚོགས་འདུར་སྐད་ཆ་བཤད་ཕྱིན་པ་ཡིན་ན། ཁོ་རང་སྒེར་གྱི་བསམ་ཚུལ་བཤད་ན་ཆོག་གི་རེད། ཅེས་ལབ་ཀྱི་ཡོད་རེད། མི་ཉན་མཁན་ཚོས་ཀྱིས་བོད་མིའི་སྒྲིག་འཛུགས་སྐུ་ཚབ་ཅིག་སླེབས་སོང་བསམ་གྱི་ཡོད་རེད། ད་འདི་གསལ་པོ་ཁྱོན་མི་འདུག་བ། འདི་གསལ་པོ་ཞིག་བཟོ་དགོས་རེད། ཐིང་ཊེང་མང་པོ་ཡོད་རེད། འཛམ་གླིང་ནང་ལོགས་ལ་འགྲོ་སྟངས་མང་པོ་ཡོད་རེད། རང་སྐྱོང་ཡིན་པ་ཡིན་ན་རང་སྐྱོང་རང་ངོ་ཐོག་ལ་བཞག་ཁོ་རང་ཚོ་འགན་འཁྱེར་མཁན་གྱི་འཁྱེར། བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་གྱི་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གནད་དོན་འདི་འདྲས་འདི་འདྲས་འདི་འདྲས་ཅིག་སྒང་ལ་ཞིབ་འཇུག་བྱས་ནས་དུས་ཚོད་འདི་འདྲས་འདི་འདྲས་ཅིག་ནང་ལོགས་ལ་འཁྱེར་ཤོག་ཨ་ཟེར་ཡ་ཅིག་བཟོ་དགོས་པ་རེད། དེ་མ་ཡིན་པའི་གི་གནད་དོན་ག་འདྲ་ཞིག་སྒང་ལ་ཞིབ་འཇུག་བྱེད་ཀྱི་ཡིན་ནའི་ཞིབ་འཇུག་པ་སོ་སོ་སོའི་རང་དབང་གི་ཐོག་ནས་བྱེད་ཐུབ་ཡ་དང་སྙན་ཐོ་བཏོན་ཐུབ་ཡ། ཡིག་ཆ་ཚོ་འགྲེམས་སྤེལ་བྱེད་ཐུབ་ཡ། ང་རང་ཚོ་སྤྱི་ཚོགས་ནང་སྐོར་ར་གཅིག་པོ་བརྒྱབ་བསྡད་མ་ཡིན་པའི་གི་གཞན་པ་གི་ཐིང་ཊེང་མང་པོ་ནང་ལོགས་ལ་ཡ་ཡིག་ཆ་དེ་གའི་དེ་བཀྲམ་ཐུབ་ཡ་གི་འབད་བརྩོན་བྱས་ཏེ་བྱེད་དགོས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཐིང་ཊེང་ཅིག་ཡིན་པ་ཡིན་ན། འདི་ལ་དཔག་པའི་གི་ལས་ཀ་སྤྲད་དགོས་པ་རེད། བྱས་ཙང་ངའི་བསམ་བློ་ནང་ལ། ད་ལྟ་ང་ཚོ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་ཅིག་སྤྲད་བཞག་ཡོད་རེད། ད་འདིའི་གནས་སྟངས་འདི་ག་རེ་ཆགས་སྲིད་པ་རེད། ག་རེ་ཆགས་མ་སྲིད་པ་རེད་ཟེར་འདི་ང་ཚོ་གཅིག་ལྟ་དགོས་པ་རེད། ད་འདི་མ་ཆགས་པ་ཡིན་ན་འདིའི་རྗེས་ལ་ག་རེ་བྱེད་དགོས་འདུག་ཟེར་གོམ་པ་འདི་རྒྱབ་དགོས་པ་རེད་ང་ཚོ། ད་འདི་གོམ་པ་འདི་ག་འདྲས་རྒྱབ་ཀྱི་རེད། ང་འདྲ་བོ་བྱས་ནས་ད་ད་རིང་འདིར་ཞུ་ཐུབ་ཀྱི་མ་རེད། མ་གཞི་ངའི་བསམ་བློ་ནང་ལ་གསལ་པོ་ཞེ་དྲག་ཡོད། བྱས་ཙང་འདི་ཚོའི་གི་རིམ་པ་འདི་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གཞུག་མ་གལ་སྲིད་འདི་ཡོང་གི་མི་འདུག་ད་ང་ཚོ་འདི་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་ཟེར་ན་ག་ཟེར་ན་འབྲེལ་མོལ་ཟེར་ཡ་འདི་ད་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་བསྟུན་འགྲོ་དགོས་ཡ་ཆེ་བ། དེ་འདྲའི་ཅིག་ཆགས་པ་ཡིན་ན་འོ་ད་ང་ཚོའི་ངོས་ནས་ལངས་ཕྱོགས་འདི་དང་འདི་གསལ་པོ་དེ་འདྲ་ཅིག་ཡིན་ད་ཟེར་ཡ་ཅིག་གྲ་སྒྲིག་ཅིག་ཨང་གསར་ཅིག་དགོས་ཀྱི་ཡོད་རེད། ང་སྲིད་སྐྱོང་ཆགས་པའི་ཉིན་མོ་ནས་ངས་རིམ་པ་གཉིས་པ་དེ་འགོ་བཙུགས་ཡ་བྱས་ཐབས་ག་ཟེར་འགོ་བཙུགས་ཡ་ཐག་ཆོད་བསྡད་ཡོད། འདི་ལ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དེ་ཚོས་ཉམས་ཞིབ་བྱས་དེ་འདྲ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ཆབ་སྲིད་སྒང་ལ་ཡ་ག་ད་ངས་སྤྱི་ཡོངས་ནས་ངའི་བསམ་བློ་ནང་ད་ལྟ་ཡོད་བསྡད་པ་དེ་ལ་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་འདུག་དེ་ཚོ་དྲན་ག་དེ་ངའི་གི་ད་སྲིད་སྐྱོང་ཆགས་པ་ཡིན་ན་ལས་འགན་དེ་འགྲུབ་ཐུབ་པ་རྐྱང་རྐྱང་བྱེད། འདི་དང་འདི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 ་ཡིན་ད་ཟེར་ད་ལྟ་ངས་ཞུ་ཡ་དེ་འདི་རེད། ད་དེ་ལས་ལྷག་ཅིག་གི་གནད་དོན་ཁ་ཤས་ཅིག་ང་ཚོ་ཁ་གསལ་པོ་ཞུ་ཐུབ་ཡ་ཡང་ཁག་པོ་རེད། བོད་ཀྱི་རེས་མོས་ཀྱི་གནད་དོན་ཡིན་དུས་དེ་ན་ཚོད་ཁག་ཁག་རེད། འོ་འདུག་སེ་བྱས། ད་གཉིས་པ་དེ་འཛིན་སྐྱོང་། འཛིན་སྐྱོང་ལས་ཀ་དེ་རེད། ད་འཛིན་སྐྱོང་གི་ལས་ཀ་བྱེད་ཡ་ལ། སྲིད་སྐྱོང་དང་བཀའ་ཤག་གི་སྲིད་ཇུས་ཡག་པོ་ག་འདྲ་མོ་ག་འདྲ་ཅིག་ཡོད་པ་ཡིན་ནའི། ལས་དོན་ལག་བསྟར་བྱེད་མཁན་དེ་ལས་བྱེད་པ་ཡིན་པ་སོང་ཙང་འཛིན་སྐྱོང་གི་སྒལ་ཚིགས་དེ་ལས་བྱེད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལས་བྱེད་པ་ལ་ཡང་ཆེ་མཐོང་སྤྲད་ཡ། ལས་བྱེད་པ་གི་ཡིད་ཆེས་རྙེད་ཐུབ་པ་བཟོ་ཡ། ལས་བྱེད་པ་དང་ཅིག་ག་རེ་ཟེར་རེད། སྲིད་ཇུས་གཏན་འབེབས་བྱེད་མཁན་ཚོའི་བར་དང་ཅིག་འགན་འཁྱེར་མཁན་ཚོའི་བར་ལ་ཡང་རྒྱང་ཐག་རིང་པོ་བཟོ་རུ་དེ་འདྲ་མ་ཡིན་པ། ར་ཁོ་མཉམ་དུ་ལས་ཀ་བྱས་པ་ཡིན་ན་དངོས་གནས་དྲང་གནས་ང་ལྷག་བསམ་རྣམ་དག་བྱ་འོ་བསམ་བསམ་གྱི་བསམ་བློ་ཅིག་སྐྱེ་ཐུབ་པ་བཟོ་དགོས་རེད་མ་གཏོགས་ཅིག་ལས་བྱེད་ཚོའི་སེམས་པ་ལ་ཡང་ཅིག་ལྟ་སྟངས་མི་འདྲ་ཅིག་བལྟས་བསྡད་པ་ཡིན་ན་ཁག་པོ་ཞེ་དྲག་རེད། ད་ལྟའི་དུས་ཚོད་ལ་ བོད་མིའི་སྒྲིག་འཛུགས་ནང་ལ་ལོ་30 35 40ལས་ཀ་བྱས་མྱོང་མཁན་གྱི་ལས་བྱེད་ཚོ་བགྲེས་ཡོལ་འགྲོ་བའི་སྐབས་ལ་བློ་ཕམ་བྱས་འགྲོ་གི་ཡོད་རེད། ག་རེ་བྱས་ནས་ཡོང་གི་ཡོད་རེད། ཉམས་མྱོང་མེད་པའི་རྒྱུ་མཚན་ལ་ཡོང་གི་ཡོད་རེད། བྱེད་སྟངས་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། ཁྱེད་རང་ཚོ་ཕར་ཚུར་གཟིགས་དང་། སུ་སུ་བློ་ཕམ་བྱེད་བསྡད་འདུག་ད་ལྟ་ལས་བྱེད་ནང་ལོགས་ལ། ལས་བྱེད་བྱེད་བསྡད་མཁན་ནང་ལོགས་ལ་བློ་ཕམ་བྱེད་བསྡད་མཁན་ག་ཚོད་ཡོད་རེད། ཁྱེད་རང་ཚོ་ཨ་མི་རི་ཀའི་དོན་གཅོད་ཀྱི་ལས་བྱེད་ནང་ལ་སྐད་ཆ་དྲིས་དང་། ག་རེ་ཆགས་བསྡད་ཡོད་རེད། དེ་ཚོ་དྲན་པ་འདི། ལས་བྱེད་ཀྱི་ཡིད་ཆེས་རྙེད་མ་ཐུབ་པ་ཡིན་ན། འོ་ད་འཛིན་སྐྱོང་འགོ་ཁྲིད་མཁན་འདི། སངས་རྒྱས་བཅོམ་ལྡན་འདས་མར་ཕེབས་པ་ཡིན་ན་མཇལ་ག་ཡོད་མ་རེད་ད། རེད་བ། འདི་ཡིད་ཆེས་རྙེད་ཐུབ་པ་བཟོ་ཡ་འདི་ང་རའི་ནམ་རྒྱུན་གཤིས་ཀ་འདི། ང་ཞེ་པོ་མཐོ་པོ་དང་ཆེན་པོ་དང་འདི་བྱེད་ཡ་དགའ་པོ་མེད། ག་དུས་ཡིན་ནའི་མར་ཞིབ་དཔྱད་བྱེད་དགོས་ཡོད། དེ་ཡིན་དུས་ཙམ་པ་ལ་ལས་བྱེད་ཚོ་མཉམ་དུ་ཡིན་པ་ཡིན་ནའི་ང་མར་ཞིབ་བྱས། ལས་བྱེད་ཀྱི་ཡིད་ཆེས་རྙེད་ཐུབ་པ་དང་ལས་བྱེད་ཀྱི་ནུས་པ་གང་ཡོད་པ་དེ་ཚང་མ་སྟོན་ཐུབ་ཡ་གི་འབད་བརྩོན་འདི་ངས་བྱེད་ཐུབ་ཀྱི་རེད། ད་ལྟའི་ལས་བྱེད་ནང་ལོགས་ལ་མཐུན་པོ་ཡོད། ཡིན་ནའི་ངས་ལས་བྱེད་ཚོ་ལབ་གི་ཡོད། ང་ཚོ་ལས་ཀ་བྱེད་པའི་སྐབས་ལ་དཔེར་ན་ང་བཀའ་བློན་བྱེད་མི་ཡིན་ན་ང་བཀའ་བློན་དང་ཁྱེད་རང་ལས་བྱེད་རེད་ད། ང་ཚོ་གྲོགས་པོ་ཡིན་ནའི་གནས་ཚུལ་ཁག་ཁག་རེད་དེ། གྲོགས་པོ་གྲོགས་པོའི་གནས་སྟངས་དེ་ཁག་ཁག་བཞག་དགོས་རེད། ལས་ཀ་བྱེད་པའི་སྐབས་ལ་འགན་འཁུར་མ་ཐུབ་པ་ཡིན་ན་འོ་ད་བཀའ་བཀྱོན་ཟེར་དགོས་བྱུང་བ་ནས་བཀའ་བཀྱོན་བཏང་གི་རེད་མ་གཏོགས་ཅིག་གྲོགས་པོ་རེད་ཟེར་བཞག་བཞག་ཡ་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་དེ་ཡོང་གི་རེད། ད་ད་ལྟའི་དུས་ཚོད་ལ་བཀའ་བློན་རེ་གཉིས་ལས་ཀ་བྱེད་སྟངས་ཀྱི་ཉམས་མྱོང་ཁོ་རང་མེད་ནས་ད་རང་ཞོགས་ཀས་རང་ང་ཅིག་ཐུག་ག་ཡོང་སོང་ལས་བྱེད་ཅིག་ལས་ཀ་བྱེད་ཡག་ཉམས་མྱོང་མེད་བྱས། འཇམ་པོའི་ཐོག་ནས་སྐད་ཆ་བཤད་ནས་དོན་དག་སྒྲུབ་ཐུབ་ཡ་ཅིག་ལ་རླུང་བསྟན་བྱས་ལས་བྱེད་སེམས་པ་ཕོག་བཅུག་འོ་དེ་འདྲ་བྱས་བྱས་འགྲོ་བསྡད་མཁན་ཅིག་ཡོད་རེད། དེ་ཙམ་པ་བཀའ་ཤག་ནང་ལོགས་ལ་བཀའ་བློན་སུ་སླེབས་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་པའི་ཉམས་མྱོང་ཡོད་མཁན་ཅིག་སླེབས་དགོས་ཡ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གིས་ཐོབ་གང་ཅིག་སླེབས་ཡོང་དུས་ཙམ་པ་ང་དབང་ཆ་ཆེན་པོ་ཞེ་པོ་ཆགས་སོང་བསམ་འགྲོ་ལུགས་འགྲོ་སྟངས་མ་ཤེས་པ་བྱས། ཨ་ནི་ངའི་བཀའ་བརྩི་གི་མི་འདུག་བསམ། ཨ་ནི་འདིའི་གི་ཨིན་སེ་ཀྱུར་ཆགས། ཨ་ནི་བཀའ་བཀྱོན་བཏང་། དེ་འདྲའི་བྱེད་སྟངས་མ་རེད་བ། ལས་བྱེད་ཟེར་མཁན་དེ་མི་རེད། སེམས་ཤུགས་ཅིག་ཆག་པ་ཡིན་ན། སེམས་ནང་ལོགས་ལ་ན་ཚ་བཟོས་ཚར་བ་ཡིན་ན། དེ་གསོ་ཡ་ལ་ཁག་པོ་འདུག་བ། རེད་བ། ད་དང་པོ་ནས་དེ་འདྲའི་མི་ཡོང་བ་བྱས་པ་ཡིན་ན། ཨ་ནི་དགེ་མཚན་ཅིག་ཡོད་རེད་བ། ལས་བྱེད་བགྲེས་ཡོལ་འགྲོ་མཁན་ཚོ་ཡིན་པ་ཡིན་ན་རེད། ད་སྦ་ར་གང་མ་གཏོགས་ལྷག་ཡོད་མ་རེད། རྡ་རམ་ས་ལ་ལ་ང་ཚོ་བོད་ནས་ཡོང་བ་བྱས་ལས་ཀ་བྱས་ཡིན་ད་སྦ་ར་གང་ཅིག་མ་གཏོགས་ཡོད་མ་རེད། ད་ལོ་50ནང་ལོགས་ལ་དེ་གས་དེ་ཚང་མ་བགྲེས་ཡོལ་ཕེབས་འགྲོ་གི་རེད། ད་ད་ལྟ་ང་ཚོའི་མི་རབས་འདི་ཚོ་ཡར་སླེབས་ཡོང་གི་རེད། དེ་ཚོ་ལས་བྱེད་གསོ་སྐྱོང་བྱེད་ཡ། ལས་བྱེད་བདག་པོ་རྒྱབ་ཡ། ལས་བྱེད་ཀྱི་ནུས་པ་ཤུགས་ཆེ་རུ་བཏང་ཡ། ལས་བྱེད་སེམས་ཤུགས་འཕར་ཡ། དེ་ང་ཚོས་བྱེད་དགོས་འདུག་དེ་ཡིན་ཙང་ད་ལྟའི་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་འཛིན་སྐྱོང་གི་ལས་དོན་ནང་ཆ་བཞག་གི་ཡིན་ན། ལས་བྱེད་གནས་སྤོས་བྱེད་ཡ་དེ་སྒང་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་བཀའ་ཤག་གི་ཐད་ཀར་ལས་བྱེད་གནས་སྤོས་བྱེད་ཡ་ཚོགས་ཆུང་ཅིག་བཙུགས། དེ་ནས་བཀའ་ཤག་ལ་ཡར་ཕྱིན་ཚེ། སྐབས་རེ་སྐབས་རེ་ལས་བྱེད་གནས་སྤོས་བྱེད་ཡ་ལ་བཀའ་ཤག་ཉི་མ་ཉིན་གང་ཚོགས་ཀྱི་འདུག་ཟེར་ཡ་དེ་འདྲའི་སྐད་ཆ་དེ་འདྲ་ཡོད་རེད། དེ་དགོས་ཡ་མི་འདུག་བ། བཀའ་ཤག་གིས་ལས་བྱེད་གནས་སྤོས་བྱེད་ཡ་དུས་ཚོད་དེ་ག་བཏང་དགོས་མི་འདུག་བ། དེ་ཡང་བཀའ་བློན་ཚོས་ཀྱིས་ལས་བྱེད་རེ་རེ་གཉིས་རེ་གི་འཇོན་ཐང་དང་ཚང་མ་ཤེས་ཀྱི་ཡོད་ན་གནས་ཚུལ་གཅིག་རེད་བ། དེ་ཡང་ཡོང་གི་མི་འདུག་བ། དེ་ཡིན་དུས་སྔ་མོའི་ལུགས་སྲོལ་ཅིག་ཡོད་རེད། དྲུང་ཆེ་གི་གནས་རིམ་གྱི་ལས་བྱེད་གནས་སྤོས་བཏང་ཡག་གི་ཚོགས་ཆུང་ཅིག་ཡོད་རེད། དེ་ང་ཚོ་བསྐྱར་གསོ་བྱེད་དགོས་འདུག་ང་ཚོས་དབང་ཆ་དེ་མར་སྤྲད་དགོས་ཀྱི་རེད་མ་གཏོགས་ཅིག་དབང་ཆ་ཚང་མ་ཡར་བསྡུས་བྱས་ཚོགས་ཁང་ཅིག་གླ་དགོས་ཀྱི་ཡོད་ནའི་བཀའ་ཤག་ལ་ཞུ་ག་འགྲོ་ཡ། ཁང་པ་གཅིག་གཅིག་གཅིག་ནང་བསྡད་ཆོག་གི་རེད་པས་ལབ་ནའི་བཀའ་ཤག་ལ་ཞུ་ག་འགྲོ་ཡ། དེ་བཀའ་ཤག་ལས་ཀ་མ་རེད་པ། དེ་ལྷན་ཁང་སོ་སོ་སོ་ལ་ཡ་འབྲེལ་ཡོད་ཚན་པ་སོ་སོ་སོ་ལ་ཡ་དབང་ཆ་དེ་སྤྲད་བཞག་པ་ཡིན་ན། འགན་འཁྱེར་ཐུབ་ཀྱི་རེད་པ། འདི་མ་སྤྲད་དུས་ཙམ་པ་ལ་ཕར་ཕྱོགས་དེ་འགན་འཁྱེར་ཐུབ་ཀྱི་མེད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད་པ། ཡིད་ཆེས་མེད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད་པ། དེ་དགོས་ཡ་མི་འདུག་བ། འོ་འདུག་སེ་རེད། དེ་ཡིན་དུས་ལས་བྱེད་གནས་སྤོས་བྱེད་ཡ་སྒང་ལ་ང་ཚོ་འགྱུར་བ་ཞིག་གཏང་དགོས་ཀྱི་འདུག་ལས་འབོར་ཉམས་ཞིབ་བྱེད་ཡ་དེ་གའི་ཚད་ལྡན་པ་ཞིག་ཡོང་གི་ཡོད་རེད་ཡོང་གི་ཡོད་མ་རེད། དེ་བསམ་བློ་ཞིག་གཏང་དགོས་ཀྱི་འདུག་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་ཟེར་ཡ་ཚོ་གིས་མར་ལམ་སྟོན་བྱེད་ཡ་ཁོ་རང་གསལ་པོ་མེད་ན། ཚོགས་ཆུང་གི་སྙན་ཐོ་ཡར་འཁྱེར་ཡོང་ཡ་དེ་ཏག་ཏག་ཅིག་ཡོང་ཡ་ཡོད་མ་རེད་པ། ལམ་སྟོན་གསལ་པོ་མེད། ཚོགས་ཆུང་གི་སྙན་ཐོ་ཡར་སླེབས་ཡོང་དུས་ཚོགས་ཆུང་གི་སྙན་ཐོ་ཚང་མ་རྩིས་མེད་བཏང་ཤོག་ག་རེ་བྱས་ནས་བྱུང་གི་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཕོགས་རིམ་གྱི་འགྲོ་སྟངས་ཐོག་ནས་ང་ཚོ་རིམ་པ་གཉིས་ཆགས་བསྡད་ཡོད་རེད། ལས་བྱེད་ཚོ་ལ་བར་བརྒལ་ངལ་སེལ་ཟེར་ཡག་གི་32%ཅིག་ཁྲིམས་དང་སྒྲིག་གཞི་གང་ན་མ་གསལ་བའི་གི་ཅིག་སྤར་ཡོད། ད་དེའི་ནང་ལ་གྲོས་ཚོགས་ནང་དྲི་བ་མང་པོ་བཏང་ཡོད། ཡིན་པ་ཡིན་ནའི་བཀའ་ཤག་འགྱུར་བ་བཏང་གི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་འུ་ཐུག་ནས། མཛད་གཙོ་རྣམ་པ་ཚོ་གི་ཕོགས་དེ་སྤྱི་འཐུས་ལྷན་ཚོགས་གཏན་ཕབ་ཀྱི་ཡོད་རེད། ཁྲིམས་དཔོན་རྣམ་པ་ཚོ། སྤྱི་འཐུས་རྣམ་པ་ཚོ། ཨ་ནི་རང་དབང་ཅན་གྱི་སྡེ་ཚན་འགན་འཛིན་བཀའ་བློན་རྣམ་པ་ཚོ་གི་ཕོགས་དེ་སྤྱི་འཐུས་ཀྱིས་གཏན་ཕབ་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་འུ་ཐུག་ནས་བར་བརྒལ་ངལ་སེལ། མཛད་གཙོ་རྣམ་པ་གི་བར་བརྒལ་ངལ་སེལ་ཚང་མ་རྩ་བ་གང་ནེམ་ནས་བཟོས་ཡོད་རེད། ལས་བྱེད་ད་ལྟ་འདི་བཟོ་ཡོད་མ་རེད། ད་འདི་སུ་ལ་གྱོང་རག་པ་རེད། ལས་བྱེད་བགྲེས་ཡོལ་འགྲོ་མཁན་ཚོ་གྱོང་རག་པ་རེད། ག་ཟེར་ན་ཁོང་ཚོ་བགྲེས་ཡོལ་གྱི་ཕོགས་རྩིས་སྐོར་ས་འདི་རྩ་ཕོགས་སྒང་རྩིས་སྐོར་དགོས་པ་རེད། བེ་སིག་པེ་དེ་སྒང་ལ། ད་ལས་བྱེད་ཚོས་ལབ་དགོས་རེད། ང་ཚོ་བར་བརྒལ་ངལ་སེལ་ཟེར་ན་ང་ཚོར་ཆག་སྒོ་ག་རེ་བྱུང་བ་རེད་ཟེར། དེ་འདྲའི་བར་བརྒལ་ངལ་སེལ་སྤྲད་དགོས་ཡ། རེད་བ། ཨ་ནི་དངོས་ཡོད་ག་ཚོད་སྤར་ཐུབ་ཀྱི་ཡོད་པ་ཡིན་ནའི་འདི་བརྒྱ་ཆ་32ཡིན་དགོས་ཡ་ཡོད་མ་རེད། དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་འདི་ག་ཚོད་མ་གཏོགས་སྤར་ཐུབ་མེད་པ་ཡིན་ན། བརྒྱ་ཆ་15ཡིན་ནའི་16ཡིན་ནའི་20ཡིན་པ་ཡིན་ནའི་དེ་རྩ་ཕོགས་སྒང་ལ་སྤར་བཞག་པ་ཡིན་ན་ཁྱད་པར་ག་རེ་ཡོད་རེད། ལས་བྱེད་120རྩ་གྲངས་ཤིག་གིས་བཀའ་ཤག་ལ་སྙན་ཞུ་རྒྱག་དགོས་ཐུག་རེད། ལན་ལ་ག་རེ་གསུང་གི་ཡོད་རེད། དཔལ་འབྱོར་ཐབས་ཤེས་གྲུབ་མཚམས་སེལ་གྱི་ཡིན། ད་དཔལ་འབྱོར་ནི་ཞེ་པོ་ཅིག་ཐབས་ཤེས་བྱེད་དགོས་གསུང་གི་ཡོད་རེད་པ། འདི་གནས་སྟངས་འདི་ད་ང་ཚོ་འདི་འདྲས་བསྡད་ན་འགྲིག་ཡ་མི་འདུག་འདི་འདྲས་བསྡད་ན་འགྲིག་ཡ་མི་འདུག་ད་འདི་ང་ཚོ་ག་རེ་བྱེད་དགོས་པ་རེད་ཟེར་ན། བར་བརྒལ་ངལ་སེལ་ཟེར་ཡ་འདི་རྩ་ཕོགས་སྒང་བསྣན་བཟོ་དགོས་པ་རེད། འདི་ཁྲིམས་དང་མཐུན་པ། འགྲོ་ལུགས་དང་མཐུན་པ་བཟོ་དགོས་པ་རེད། དེ་ཚོ་དྲན་ན་དེ་ཡིན་པ་ཡིན་ནའི། ང་བཀའ་ཤག་ནང་སླེབས་པ་ཡིན་ན། ང་སྲིད་སྐྱོང་ཆགས་པ་ཡིན་ན། དེ་ཚོ་འཕྲལ་དུ་རང་འགྱུར་བ་གཏང་དགོས་ཡ་གི་གནས་སྟངས་ཅིག་འདུག་ཆགས་ཀྱི་འདུག་བིས་བིས་དང་བཤད་འགྲོ་མེད། བདེ་སྲུང་ལས་དེ་འདྲ་བོ་ཞིག་རེད། ད་དཔལ་འབྱོར་ལས་ཁུངས་ཆ་བཞག་པ་ཡིན་ནའི། སྤྱི་བཏང་གི་ང་ཚོ་དཔལ་འབྱོར་གྱི་སྲིད་ཇུས་འདི། ང་ཚོ་རྐང་པའི་སྒང་ང་ཚོ་ལངས་ཐུབ་པ་བཟོ་དགོས་པ་རེད། ཁ་ནས་ང་ཚོའི་རྐང་པའི་སྒང་ལ་ང་ཚོ་ལངས་ཀྱི་ཡིན་ཟེར་ལབ། ཨ་ནི་རོགས་དངུལ་ཐབས་ཤེས་བྱས་ཏེ་ད་མང་དུ་མང་དུ་མང་དུ་ཕྱིན། ཨ་ནི་ཅིག་མར་སྤྲད་དུས་ཙམ་པ་ལ་ག་འདྲས་སྤྲད་ཀྱི་ཡོད་ན། གང་ལྟར་བེམ་པོ་ལྷུག་ལྷུག་འདྲ་བོ་ཞིག་བྱས་པ་ཡིན་ན། སོ་སོ་སོ་རྐང་པ་སྒང་ལངས་ཡག་གི་བསམ་བློ་ཁོ་ན་སླེབས་ཐུབ་ཀྱི་མི་འདུག་བ། ང་ཚོ་སྤྱི་ཚོགས་འགྱུར་བ་འགྲོ་དགོས་ཀྱི་ཡོད་ན་མིའི་བསམ་བློ་འགྱུར་བ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་དངུལ་གཅིག་པོ་སྤྲད་ནས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་པ། བྱས་ཙང་དཔལ་འབྱོར་ཐབས་ཤེས་བྱས་པ་དེ་ངས་སྡུག་པ་རེད་ཟེར་ལབ་ཀྱི་མེད། སྡུག་པ་རེད་ཟེར་ལབ་ན་ཡང་འོ་ད་ཁོས་ཞེ་པོ་བཤད་ཀྱི་འདུག་ཟེར་གྱི་རེད་པ། ཡིན་ནའི་ང་ཚོ་དགོས་མཁོ་དང་འཚམས་པའི་དཔལ་འབྱོར་ཐབས་ཤེས་བྱེད་ཡ་དེ་བྱེད། ང་རང་ཚོ་གི་བྱེད་ཐུབ་ཡ་དེ་ང་རང་ཚོ་རང་གི་བྱེད་དགོས་ཡ་གི་གནས་བབ་དེ་བསྐྲུན་དགོས་ཀྱི་འདུག་མང་ཚོགས་ལ་སློབ་གསོ་དེ་རྒྱབ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ག་དུས་ཡིན་པ་ཡིན་ནའི་གཞན་རྐྱང་རྐྱང་བསྟན་བྱས། ངས་ནམ་རྒྱུན་ལབ་བསྡད་ཡ་དེ་རེད་པ། སོ་སོ་དཔལ་འབྱོར་གནས་སྟངས་ག་ལ་གང་འཚམ་ཅིག་ཡག་པོ་ཡོད། སྤུ་གུ་གི་འགྲོ་སོང་། སློབ་སྦྱོང་གི་ཤེས་ཡོན་གྱི་འགྲོ་སོང་བཏང་ཐུབ་མཁན་དེ་འདྲ་ཡིན་པ་ཡིན་ནའི། གོ་སེར་ཞིག་སླེབས་ན་ཡང་འདིའི་རྐུབ་རྒྱུག་ཕྱིན། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་གྱི་རོགས་རམ་གྱི་འཆར་གཞི་འདྲ་པོ་ག་རེ་འདུག་དེའི་རྐུབ་རྒྱུག་ཕྱིན། དེ་འདྲ་ཡག་ཡག་ཅིག་ཕན་ཐོགས་ཡོད་མ། ཨ་ནི་དཀའ་ལས་སུའི་ཆེད་དུ་རྒྱག་གི་ཡོད་རེད་ད། ཁ་ནས་ལབ་ཀྱི་ཡོད་རེད། ངའི་སྤུ་གུའི་ཆེད་དུ་ཡིན་ཟེར་ལབ་ཀྱི་ཡོད་རེད། སྤུ་གུ་ལ་འགྲོ་སོང་བཏང་དགོས་ཡ་བཏང་གི་མ་རེད། ད་དེ་བ་སྤུ་གུ་རྩེད་མོ་རྩེ་ཡ་ཡང་མང་མགོ་འཁོར་ཡ་དང་འཕྲོ་བརླག་བཏང་ཡ་དེ་ཚོ་ལ་འཕྲུལ་ཆས་ག་རེ་ཉོ་དགོས་ཡོད་ན་ཉོ་བཞག་གི་ཡོད་རེད་ད། རེད་བ། འོ་དེ་ཚོ་བྱས་ནས་ཕན་ཐོགས་ཡ་མི་འདུག་དེ་ཚོ་ང་ཚོ་བསམ་བློ་བཏང་སོགས་བཏང་སྟངས་ཀྱི་ཁྱད་པར་རེད་བ། འོ་འདུག་སེ་རེད། ད་ནང་བཞིན་གྱི་ད་དཔལ་འབྱོར་ལས་ཁུངས་ཀྱི་འདིའི་ཐོག་ནས་གང་ལྟར་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་སྔ་ང་ཕྱི་རྒྱལ་ལུང་པ་མང་པོ་ཞིག་ནང་ལ་བོད་མིའི་འདུས་སྡོད་ས་གནས་མང་པོ་ཞིག་ནང་ཕྱིན་པ་རེད། སྐད་ཆ་ག་དུས་བཤད་ག་ཕྱིན་པ་ཡིན་ནའི་དུས་ཚོད་ཕྱེད་ཀ་དེ་ནི་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་དྲི་བ་བཏང་བསྡད་ཀྱི་འདུག་མི་མང་ཉུང་གི་ཁྱད་པར་ཁག་ཁག་རེད་ཤག་ད་འདས་པའི་ལོ་10འི་རིང་ལ་ཡ་བྱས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 ་འོས་བསྡུ་རེ་འགའ་ལྷ་མོ་དེ་ལ་ཡ། ཨ་ནི་དཔལ་འབྱོར་བཀའ་བློན་དང་ལས་བྱེད་དེ་ལ་ཕར་བཏང་བྱས་ཨ་ནི་གཞི་ནས་བཟོ་བ་བཏང་གི་ཡོད་རེད། དེ་སྔོན་ནས་ག་ཅི་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་དཀའ་ངལ་འཕྲད་མཁན་ཚོ་ཡིན་པ་ཡིན་ན་ང་ཚོ་ག་ཅི་སེལ་ཐུབ་ཀྱི་ཡོད་མ་རེད། ང་ཚོ་མི་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་མ་བརླག་པ་ཅིག་བྱེད་དགོས་རེད། ཏན་ཏན་བྱེད་དགོས་རེད། ཡིན་ནའི་བོད་པ་ཡིན་པ་གཅིག་ལ་ཡ་བོད་མིའི་གི་ལག་འཁྱེར་སྤྲད་ཐུབ་ཀྱི་མེད་ཟེར་ན་ག་རེ་ཟེར་དགོས་རེད། འདི་ང་ཚོ་བསམ་བློ་དེ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགྱུར་བ་བཏང་དགོས་ཀྱི་འདུག་ང་ཚོ་དཀའ་ངལ་གསར་པ་མང་པོ་འཕྲད་ཡོང་གི་རེད། བོད་མི་ཁ་འཐོར་འགྲོ་གི་རེད། དེ་མཉམ་རུབ་ཚུར་བསྡུ་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་གིས་ཏོག་ཙམ་ཡོད་པ་ཁོ་ཡའི་ཕར་ཕྱི་ལོགས་ལ་འདི་བྱས་ཏེ་ཨ་ནི་ཏག་ཏག་འགྲིག་མ་རེད། དེ་ནང་བཞིན་གྱི་ཤེས་རིག་ལས་ཁུངས་ཡིན་པ་ཡིན་ན། ད་ལྟའི་གི་ཡོད་བསྡད་པའི་ཤེས་ཡོན་སྲིད་བྱུས་འདི་མི་ཚེ་གང་པོ་བོད་རིགས་གཞོན་སྐྱེས་ཀྱི་ཤེས་ཡོན་ཡར་རྒྱས་བཏང་ཡག་སྒང་ལ་སྐུ་ལས་བསྐྱོན་བསྡད་མཁན་སློབ་དཔོན་ཟམ་གདོང་རིན་པོ་ཆེ་བཟོ་འདྲ་ཅིག་གིས་སྐུ་ངལ་སྐུ་ལས་བསྐྱོན་ནས་གྲོས་ཚོགས་ནས་གཏན་འབེབས་བྱས་ནས་འཛིན་སྐྱོང་གི་བཀོད་ཁྱབ་ཅིག་ཐོག་ནས་བྱེད་ཐུབ་ཡ་རེད་དེ། ཡིན་ནའི་རྐང་བཙུགས་ནས་གྲོས་ཚོགས་ནང་ལ་འཁྱེར་ཡོང་བྱས་འདི་གཏན་འབེབས་བྱས་ནས་བཟོས་བཞག་པའི་གནས་སྟངས་ཤིག་རེད། ད་འདི་ལག་བསྟར་བྱེད་ཐུབ་དང་མ་ཐུབ་དང་བྱས་ཡོད་དང་མེད་དང་། ཨ་ནི་གྲོས་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲའི་ཆ་བྱུང་ཡོད་རེད། ག་རེ་ཟ། ནད་པ་རེད་ཤག་སོ་ཡོང་གི་འདུག་ཟེར་ཡ་དང་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ད་ ད་དེ་ང་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བྱེད་དགོས་འདུག་ཁ་སང་རང་ཡང་ང་ཚོ་མ་ཡོང་སྔོན་ནས་དགེ་རྒན་འོས་སྦྱོང་བྱེད་མཁན་གྱི་དགེ་རྒན་ག་ཚོད་རེད། ཤེས་ཡོན་སྤྲད་མཁན་གྱི་དགེ་རྒན་གཅིག་སླེབས་སོང་། འཐུས་ཤོར་ཞེ་པོ་ཞིག་འགྲོ་གི་འདུག་དགེ་རྒན་འོས་སྦྱོང་གི་ལས་གཞི་མང་བཏང་གི་འདུག་ལྟ་རྟོག་བྱེད་མཁན་མི་འདུག་ད་འདི་མར་མ་འོངས་པའི་གི་མི་རབས་གསོ་སྐྱོང་བྱེད་མཁན་གྱི་དགེ་རྒན་ཚོ་བཟོ་ཡས་ཀྱི་ལས་གཞི་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ང་ཚོ། ད་འདི་ཚོ་འཐུས་ཤོར་བཏང་པ་ཡིན་ན་ཨ་ནི་ཁོང་ཚོ་དྲན་མཁན་གྱི་མ་འོངས་མི་རབས་གསར་པ་ཚོ་ལ་ག་འདྲས་སློབ་ཁྲིད་ཡག་པོ་བྱེད་ཐུབ་རེད། རེད་བ། ད་འདི་ང་ཚོ་བསམ་བློ་ནན་ཏན་ཞེ་པོ་ཞིག་བཏང་དགོས་ཡ་ཅིག་རེད་ཤག་དཔེ་སྟོན་སློབ་གྲྭ་ནང་བཞིན་ཅིག་ཚང་མ་ང་ཚོ་སློབ་གྲྭ་ཚང་མ་ལ་མཐུན་རྐྱེན་སྦྱར་ཐུབ་ཀྱི་མ་རེད་ཟེར་ཡ་དེ་དྲི་བ་ཆེན་པོ་རེད། དེ་མཐུན་རྐྱེན་སྦྱར་ཡ་གི་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་རེད། ཡིན་པ་ཡིན་ནའི་ཁ་སང་གྲོས་ཚོགས་ནང་ལོགས་ལན་རྒྱག་སྟངས་བལྟས་པ་ཡིན་ན། དགེ་རྒན་འོས་སྦྱོང་ཐོན་ཚར་བ་སློབ་ཕྲུག་100་ཡོད། བོད་སློབ་འཛིན་ཚོགས་ཚུར་ལེན་ཚར་བ་དང་ཨ་ནི་ལས་ཀ་སྤྲད་ཡ་ཡིན་ཟེར་བ། ད་ཕྲུ་གུ་100་དེ་ག་ཐོན་བྱས་འགྲོ་བསྡད་ཡོད་རེད་བ། ད་ཁོང་ཚོ་བོད་སློབ་འཛིན་ཚོགས་ཚུར་རྩིས་ལེན་ལ་སྒུག་བྱས་བསྡད་བསྡད་ཀྱི་མ་རེད་བ། གོ་སྐབས་གཞན་པ་ཅིག་རག་པ་ཡིན་ན་འགྲོ་བཞག་གི་རེད་བ། ལས་ཀ་གཞན་པ་ཅིག་རག་པ་ནི་བྱེད་བཞག་གི་རེད་བ། འདི་སྒུག་ཤུལ་རིང་ལ་ཡ་བོད་གཞུང་གླ་ཆ་རྒྱག་གི་ཡོད་ན་ནི་གང་ཡང་ཞིག་མ་རེད་བ། དེ་ནི་རྒྱབ་ཤིང་མ་རེད་བ། དེ་ཡིན་དུས་ཁོ་ནུས་པ་གང་ཡོད་པ་དེ་བོད་ཕྲུག་ཁྱིམ་སྡེ་ག་རེ་ལབ་དགོས་རེད། ང་ཚོ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡག་འདོད་པ་ཡོད། ཡིན་ནའི་དགེ་རྒན་འདང་གི་མི་འདུག་ཟེར་དགོས་རེད། ད་དགེ་རྒན་ཁག་ཅིག་ཐོན་རྗེས་ཕ་གིར་ལྷག་བསྡད་ཡོད་རེད། དེ་དགེ་རྒན་འདང་གི་མི་འདུག་ལབ་དགོས་རེད། ད་དེ་ཚོ་ཕྲན་ཁ་ཕར་ཚུར་ནང་འགྲིག་འགྲོ་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་བྱེད་ཆོག་མ་རེད། རེད་བ། ཤེས་ཡོན་གལ་ཆེན་པོ་ཡིན་ཟེར་བ་རེད། མ་སུ་རི་བོད་ཁྱིམ་དྲུང་ཆེ་མེད་ཅེས་ཟླ་བ་མང་པོ་འགྲོ་ཚར་ད། ག་རེ་བྱས་ནས་སྟོང་པ་བཞག་གི་ཡོད་རེད། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚང་མ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ད། འཐུས་ཤོར་ཆེན་པོ་འགྲོ་གི་འདུག་བ། ལོ་བཞི། དགེ་རྒན་གཏན་འཇགས་བསྐོ་མ་ཐུབ་པ། བསྐོ་གི་ཡོད་མ་རེད། ཚང་མ་ཨེ་ཌོག་རེད། ག་ས་ད་དེ་ཚང་གསར་པ་འཛུལ་བཅུག་གི་ཡོད་མ་རེད། སྔོན་མ་གཏན་འཇགས་ཡོད་པ་དེ་མ་གཏོགས་ཅིག་གསར་པ་གཏན་འཇགས་ཁྱོན་ནས་བསྐོ་གི་ཡོད་མ་རེད། དགེ་རྒན་མང་པོ་ཅིག་ནི་ཆོད་གན་སྒང་རེད། ཀོན་ཊེག་སྒང་རེད། དེའི་འགན་ག་ཚོད་ཅིག་འཁྱེར་གྱི་རེད། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་ཁྱབ་ཁོངས་ཀྱི་གནས་སྟངས་འདི་ཞན་ཆ་ཞེ་པོ་ཞིག་འགྲོ་གི་ཡོད་རེད། འདི་ང་ཚོ་ལོ་བཞིའི་ནང་ནས་གཅིག་བྱས་ན་དུས་ཚོད་ཐུང་ཐུང་གི་སྐད་ཆ་རེད། བསམ་བློ་གཞན་པ་ཞིག་བཏང་ན་མི་རབས་གཅིག་འཕྲོ་བརླག་འགྲོ་གི་ཡོད་རེད། མི་རབས་གཅིག་ལོ་དེ་ནས་འདིའི་བར་ལ་ཕྲུ་གུ་ཐོན་བཞག་པ་ཚོ་གནས་སྟངས་དེ་འདྲ་རེད་ད་ཟེར་ཡ་བཟོ་འདྲ་ཅིག་དེ་འདྲ་ཆགས་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་འདི་ཚོ་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡས་ཀྱི་གནས་བབ་དང་མཚུངས་པའི་གི་ད་ད་ལྟ་ལག་བསྟར་བྱེད་བཞིན་པའི་གི་དེ་ཚོ་དང་ད་ལྟ་ལག་བསྟར་བྱེད་མ་ཐུབ་པ་དེ་ཚོ་བྱེད་ཐུབ་པ་བཟོ་ཡ་དང་། འདི་ཚོ་ལ་ཡ་ཁྱོན་ནས་རྩོད་པ་ཁོ་རང་མེད་པ་ཅིག་དམ་བཅའ་བརྟན་པོའི་ཐོག་ནས་ཡིད་ཆེས་ཆེན་པོའི་ཐོག་ནས་བྱེད་དགོས་དྲན་འགྲོ་དགོས་མ་གཏོགས་ཅིག་གི་ཡིན་ལ་མིན་ལ་སུ་རུ་ཅིག་བྱས་དེ་ནི་རྩ་བ་ཉིད་ནས་འགྲིག་ཡ་མི་འདུག་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚོ་ཡིན་པ་ཡིན་ནའི་ད་རྩིས་ལེན་ཐུབ་ཀྱི་ཡོད་ན་ལེན་ཐུབ་ཀྱི་ཡོད་པའི་གནས་སྟངས་ཅིག་ལེན་ཐུབ་ཀྱི་མེད་ན་ལེན་ཐུབ་ཀྱི་མེད་པའི་གནས་སྟངས་ཅིག་བཟང་རྟགས་ངན་རྟགས་ཅིག་བཅོས་དགོས་འདུག་མ་གཏོགས་ཅིག་གིས་འདི་འདུག་བཞིན་བཞག་བྱས་ན་ང་ཚོ་མི་རབས་གྱོང་འདྲ་ཁ་ཚོ་མི་རབས་གསར་པ་ལ་གྱོང་ཆེན་པོ་ཅིག་གསབ་མ་ཐུབ་པའི་གྱོང་རག་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་འདི་ང་ཡང་སྲིད་སྐྱོང་ཆགས་པ་ཡིན་ན་འདི་གསལ་པོ་ཞེ་པོ་ཞིག་བཟོ་དགོས་འདུག་མ་གཏོགས་ཅིག་གིས་ད་ལྟ་དཀའ་ངལ་ཆེ་ཤོས་འདི་ལས་དོན་མ་འགྲུབ་སྔོན་ནས་གསལ་བསྒྲགས་བྱེད་ཡ་དེ་མང་དྲགས་ནས། ཨ་ནི་ལས་དོན་སྒྲུབ་ཡས་ལ་འགོག་རྐྱེན་ཆགས་ཡག་གི་གནས་སྟངས་དེ་ཡོང་བསྡད་ཀྱི་རེད། དེ་ང་ཚོ་མ་འོངས་པ་དེ་རྩ་བ་ཉིད་ནས་ཡོང་ཐུབ་མ་རེད། ད་ཡིན་ནའི་ཟམ་གདོང་རིན་པོ་ཆེ་ནང་བཞིན་ཡང་ལས་ཀ་བྱས་རྗེས་རྩ་བ་ཉིད་ནས་གསལ་བསྒྲགས་མ་གནང་ཡག་དེ་ཚོ་མེད་པ་བྱས་དེའི་བར་ལ་དེ་དབུ་མའི་ལམ་ཅིག་འཚོལ་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ཡང་ང་ཟམ་གདོང་རིན་པོ་ཆེ་ཞེ་པོ་བརྩི་མཁན་ཞིག་རེད། ང་ད་ལྟ་གང་ཡིན་པ་དེ་མང་པོ་ཅིག་ད་རིན་པོ་ཆེ་གི་འོག་ལ་ཡང་ངས་མཚམས་མཚམས་རིན་པོ་ཆེ་སྐུ་ཚེ་མཉམ་དུ་བཞུགས་བསྡད་ཡོད། ད་རིན་པོ་ཆེ་ང་ཚོ་དགེ་རྒན་བཟོ་འདྲ་ཞིག་རེད་ད། འཛིན་གྲྭ་རང་ཁྲིད་མྱོང་ཡོད་མ་རེད། ད་ཡིན་ནའི་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་དེ་ཚོ་བཀའ་མོལ་གནང་སྟངས་དེ་ཚང་མ་ང་ཚོ་བལྟས་བྱས་འདུག་འདུག་འདུག་བཞིན་འཚར་ལོངས་བྱེད་ཞུ་གི་ཞིག་རེད། ད་རིན་པོ་ཆེ་ནང་བཞིན་བྱས་ན་ང་ཚོ་ཡོང་ཐུབ་ཡ་ཡོད་མ་རེད། ཡིན་ནའི་རིན་པོ་ཆེ་50%འདྲ་བོ་ཆགས་པ་ཡིན་ནའི་25འདྲ་བོ་ཆགས་པ་ཡིན་ནའི་སོ་སོ་སྐལ་བ་བཟང་པོ་རེད། འོ་དེ་འདྲའི་གནས་སྟངས་ཅིག་དེ་རེད། ད་ཕྱི་དྲིལ་ལས་ཁུངས་འདྲ་བོ་ཅིག་ཆ་མཚོན་པ་འདྲ་བྱས་ན། ད་གིན་ངས་ཆབ་སྲིད་དང་འབྲེལ་བ་ཡོད་པའི་གནད་དོན་ཁག་ཅིག་བཤད་པ་རེད། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ཡོང་བསྡད་ཡོད་རེད་ད་ལྟ། ད་གཞུང་འབྲེལ་གྱི་ང་ཚོའི་བཅའ་ཁྲིམས་སུ་གསལ་བ་དང་སྒྲིག་གཞི་ནང་གསལ་བའི་གི་སྒྲིག་འཛུགས་ཆགས་དགོས་རེད་དང་མ་རེད་ཟེར་དེ་ང་ཚོ་རྩོད་པ་མང་པོ་བྱུང་ཚར་རེད། ཚོགས་ཆུང་བཙུགས་ཚར་བ་རེད། རིམ་པ་ཅིག་ཕྱིན་ཚར་བ་རེད། ཡིན་པ་ཡིན་ནའི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ནས་ ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་འབྲེལ་བ་བྱེད་ཡ་དང་དེ་ཚོ་ཧ་ཅང་གི་ད་ང་ཚོ་གལ་ཆེར་བཏང་དགོས་ཀྱི་འདུག་དེ་དང་འབྲེལ་བའི་ཐོག་ནས་ལྡི་ལི་དོན་གཅོད་མ་གཏོགས་ཅིག་གིས་དོན་གཅོད་ཁང་ཚང་མ་ལོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཕྱིར་བསྡུ་བྱས་ཏེ་ཐག་གཅོད་ཟིན་པ་ཅིག་རེད། འཛིན་སྐྱོང་གིས་བཀོད་ཁྱབ་ག་དུས་བཏང་གི་ཡོད་ག་རེ་བྱེད་ཀྱི་ཡོད་དེ་ངས་ཤེས་མ་སོང་། ད་འདི་འགྱུར་བ་ཤུགས་ཆེན་པོ་རེད། འགྱུར་བ་ཤུགས་ཆེན་པོ་འདི་འདྲ་ཞིག་འགྲོ་གི་ཡོད་དུས། དོན་གཅོད་ཚོའི་ལས་དོན་བྱེད་ཕྱོགས་ལ་ད་ང་ཚོ་བསམ་ཞིབ་ནན་ཞིག་བྱེད་དགོས་པ་རེད། གཙོ་བོ་ཆབ་སྲིད་འགན་འཁྱེར་དགོས་ཡོད་རེད། ད་ནི་ད་ང་ཚོ་བོད་མི་འདུག་བྱས་ནས་ཁ་གྲམ་འགྲོ་གི་ཡོད་པ་འདི་ཡང་ཚུར་རུག་རུག་བཟོ་ཡ་ལ་དོན་གཅོད་ཚོའི་ལས་འགན་ཆེན་པོ་རེད། དེའི་ནང་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ད་དཔེ་མི་སྲིད་ཀྱི་འགན་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ནང་ཁུལ་གཅིག་སྒྲིལ་ཡོང་ཡ་དང་ང་ཚོ་ནང་ཁུལ་ཕན་ཚུན་གྱི་བསམ་བློ་བརྗེ་བྱེད་ཡ་དང་དེ་ཚོ་ཙམ་མ་ཡིན་པའི་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དང་ལྷག་པར་དུ་ཡོ་རོབ་དེ་ཚོ་ནང་ལ་ཡིན་པ་ཡིན་ན། རྒྱལ་ཁབ་ཆུང་བ་ཆུང་བ་མང་པོ་ནང་ལོགས་ལ་ཡང་གནས་བསྡད་ཡོད་དུས་དོན་གཅོད་གཅིག་གིས་སྙོབ་ཐུབ་ཀྱི་ཡོད་མ་རེད། ང་ཚོའི་འཛམ་བུ་གླིང་གང་ཚང་འདི་ས་གནས་ཁག་12ནང་བགོ་བཤའ་བརྒྱབ་ཤག་ཀྲོག་ཀྱོ་དོན་གཅོད་ཡོད་རེད། འདི་གི་ཤར་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ཁག་ཅིག་ཚང་མ་ལྟ་དགོས། ཐའེ་པེ་འདི་ཐའེ་ཝན་ལ་ལྟ་དགོས་རེད། ཀེན་བྷ་ར་དོན་གཅོད་ཀྱིས་ནིའུ་ཛི་ལན་ནས་བྱས་ནས་ཨོ་སི་ཀྲེ་ལི་ཡ་བྱས་ནས་ལྷོ་ཤར་ཨེ་ཤི་ཡ་ལུང་པ་ཁག་ཅིག་ལྟ་དགོས། ལྡི་ལི་དོན་གཅོད་ཀྱིས་ཐའེ་ལེན་ནས་བྱས་ནས་དབུས་ཤར་ཨེ་ཤི་ཡ་བར་ལྟ་དགོས། ཀཏ་མན་ཌུ་འདི་བལ་ཡུལ་གཅིག་པོ་རེད། མོ་སི་ཀོ་ལས་ཁུངས་ཀྱིས་ར་ཤི་ཡ་དང་སོག་པོ་དང་འདི་དབུས་ཨེ་ཤི་ཡ་གི་ཨུ་ཟ་པེ་ཀི་སི་ཐན་ག་ཚོད་རེད། ཏ་ཇི་ཀི་སི་ཐན་དང་ཁིར་གི་སི་ཐན་དང་ཟེར་ཚང་མ་ལྟ་དགོས་པ་རེད། རེད་བ། དེ་ནས་ཇི་ནི་ཝ་དོན་གཅོད་ཀྱིས་ལྷོ་ཡོ་རོབ་ག་ཚོད་ལྷོ་ཡོ་རོབ་ཚང་མ་ལྟ་དགོས་པ་རེད། སྦྲ་སེལ་སི་དོན་གཅོད་ཀྱིས་སི་པེན་ནས་བྱས་ནས་པོར་ཊུ་གལ་ནས་སི་པེན་ནས་བྱས་ནས་བེ་ནེ་ལུགས་བྱས་ནས་ཡོ་རོབ་མཐུན་ཚོགས་ཚང་མ་ལྟ་དགོས་པ་རེད། ཨིང་ལན་དོན་གཅོད་ཀྱིས་ཨའི་སི་ལན་ནས་བྱས་ནས་ཡུ་ཀེ་ཆ་ཚང་སི་ཀན་ཌི་ནེ་ཝི་ཡ་ཆ་ཚང་ཤར་ཡོ་རོབ་ཀྱི་ལུང་པ་ཆུང་ཆུང་གསུམ་ལ་ཏི་ཝི་ཡ་ཨེ་སི་ཏོ་ནི་ཡ་ལི་ཐུ་ཝེ་ནི་ཡ་དེ་ཚོ་ལྟ་དགོས་པ་རེད། དེ་ཝ་ཤིང་ཊོན་ཌི་སི་ནས་བྱང་ཨ་མི་རི་ཀ་ཚང་མ་ལྟ་དགོས་པ་རེད། ད་ཉེ་ཆར་ང་ཚོ་བྷ་ར་ཟིལ་སའོ་པོ་ལོ་ལ་ལས་ཁུངས་ཕྱེ་བ་རེད། འདི་གི་ལྷོ་ཨ་མི་རི་ཀ་ཚང་མ་ལྟ་དགོས་པ་རེད། ལྷོ་ཨ་ཧྥི་རི་ཀ་པི་ཊོ་རི་ཡ་ལ་ང་ཚོ་དོན་གཅོད་འདི་གི་ཨ་ཧྥི་རི་ཀ་གང་ཚང་ལྟ་དགོས་པ་རེད། ལྷོ་ཨ་ཧྥི་རི་ཀ་གི་ས་མཚམས་བརྒལ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་གི་ང་ཚོའི་གི་འཛམ་བུ་གླིང་ལ་སྙོབ་སྟངས་དེ་བོད་པའི་གི་གནད་དོན་ཁྱབ་བསྒྲགས་འགྲོ་ཡས་ཀྱི་ང་ཚོའི་ལས་ཁུངས་ཁག་དེ་གས་དེ་རེད་ད། ལས་ཁུངས་དེ་གའི་ནང་ནས་མང་ཤོས་ཕལ་ཆེར་དེ་ནིའུ་ཡོག་ཡིན་གྱི་རེད། ལས་བྱེད་བཞི་ལྔ་ཅིག་གཞན་པ་ཚང་མ་ལ་གཉིས་གསུམ་གཉིས་གསུམ་གཉིས་གསུམ་རེད། གཅིག་ནི་རྩིས་པ་རེད། ཁོ་ནི་རྩིས་ཉར་མ་ཚར་བསྡད་འོང་། ར། དེ་ཡིན་དུས་ཙམ་པ་ད་འདི་ཚོའི་གི་ལས་དོན་བྱེད་ཕྱོགས་དེ་ང་ཚོ་ཚགས་ཚུད་ག་འདྲས་བཏང་དགོས་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཕྱིར་བསྡུ་གནང་བའི་རྗེས་ལ་ཡ། ད་ང་ཚོ་འདི་ག་འདྲས་ཆགས་ཀྱི་རེད། དེ་ཚོའི་སྒང་ལ་ཡང་ང་ཚོ་བསམ་བློ་ནན་པོ་བཏང་དགོས་ཡ་ཅིག་དང་། ད་འདི་ལས་ཁུངས་འདི་གའི་ཚགས་ཚུད་པོ་བཟོས་པའི་ཐོག་ནས་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་འདི་གའི་འདི་ནུས་པ་གོང་འཕེལ་བཏང་དགོས་ཡ་དང་། ཨ་ནི་ཨེམ་པ་ཝར་མེན་ཊི་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བྱས་ཙང་ཡོ་རོབ་ཁུལ་སུ་རུ་ཕྱིན་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་ཞུ་གཏུག་ཞུ་སྟངས་ག་འདྲས་ག་འདྲས་ཞུ་དགོས་འདུག་དེ་ཚོ་ཟབ་སྦྱོང་སྤྲད་ཡ་སློབ་སྦྱོང་སྤྲད་ཡ་བྱེད་དགོས་འདུག་ཆབ་སྲིད་ཀྱི་གནད་དོན་ག་འདྲས་ག་འདྲས་ཅིག་གི་ཐོག་ལ་སྐད་ཆ་ག་འདྲས་ག་འདྲས་བཤད་དགོས་རེད། སུ་ཐུག་ག་འགྲོ་དུས་ཙམ་པ་ལ་ག་འདྲས་བྱེད་དགོས་རེད། དེ་ཚང་མ་ལ་ང་ཚོ་སློབ་སྦྱོང་སྤྲད་བྱས་ནུས་པ་འདི་འདུག་བྱས་ནས་རྒྱས་དགོས་འདུག་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གཅིག་པོ་གཅིག་གིས་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་མ་འོངས་པ་དེ་བས་ཀྱང་གལ་ཆགས་ཀྱི་རེད། ཨ་ནི་ཡོ་རོབ་དང་ཨ་མི་རི་ཀར་འགྲོ་མཁན་ནི་ཉུང་རུ་རྩ་བ་ཉིད་འགྲོ་གི་མི་འདུག་ཉི་མ་རེ་རེ་བཅུ་བཅོ་ལྔ་ནི་ཡོད་ཡོད་པ་སུ་རུ་རེད་ཤག་དེ་གྲངས་ཀ་དེ་ཕལ་ཆེར་ལྡི་ལི་ཨེར་པོར་དང་མ་ཌ་ར་སི་ཨེར་པོར་དེ་བ་བསྡད་པ་ཡིན་ན་རྩིས་ནས་རྩིས་ཆོག་ཡ་དེ་རེད། ཉི་མ་རེ་རེ་ག་ཚོད་ག་ཚོད་འགྲོ་གི་འདུག་འོ་འདུག་བྱས་ནས་ད་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་དུས་ག་ཚོད་ཕྱི་དྲིལ་ལས་ཁུངས་འདྲ་བོ་བྱས་ནས་འདུག་བྱས་འོ་འདུག་བྱས་ནས་ད་ངས་ལྷན་ཁང་རེ་རེ་རེ་གི་གནད་དོན་འདྲ་བོ་བྱས་བསྡུས་བསྡུས་བཤད་པ་ཡིན་ནས་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་ད་དཀའ་ངལ་ཆེ་ཤོས་འདི་ད་ལྟ་བར་དུ་1959ལོ་ལ་ང་ཚོ་བཙན་བྱོལ་ལ་སླེབས་ནས་བྱས་རྗེས་འདས་པའི་ལོ་55་56རིང་ག་ལ་ཡང་ང་ཚོ་འཚོ་ཐུབ་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ཕུགས་རྒྱང་རིང་པོའི་གི་ཨ་ནི་ལས་གཞི་འདི་གའི་ལ་བརྟེན་ནས་བྱུང་བཞག་པ་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་འདང་བ་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་81ཕེབས་ཚར་བ་རེད། ད་མ་འོངས་པའི་ང་ཚོའི་གནས་སྟངས་འདི་ག་འདྲས་ཆགས་ཀྱི་རེད། བོད་ནང་ལོགས་ལ་ཡིན་ན་རྒྱ་ནག་གི་བཙན་དབང་གི་ཐོག་ནས་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ང་ཚོ་རང་དབང་ཡོད་མ་རེད། ད་བཙན་བྱོལ་ནང་ལོགས་ན་ང་རང་ཚོ་འདོད་པ་བྱས་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་དེ་ཚོ་ལ་ང་ཚོ་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པ། གཟུགས་པོ་ཐག་རིང་དུ་འགྲོ་གི་ཡོད་པ་ཡིན་ནའི་སེམས་ཉེ་པོ་ཡོང་ཡ་གི་འབད་བརྩོན་ག་རེ་བྱེད་དགོས་རེད།